སྤྱི་འཐུས་སྐབས་18པའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མི་གོ་མེན་སྒོས་ཕྲུག་སྐལ་བཟང་ཕུན་ཚོགས་ཀྱི་ངོས་ནས་ད་རིང་སྤྱི་འཐུས་ལ་ཡར་ལངས་དགོས་པའི་རྒྱུ་མཚན་རེད། ལྷག་པར་དུ་བོད་མིའི་གནས་སྟངས། བཙན་བྱོལ་གྱི་གནས་སྟངས། རང་ཉིད་ཀྱི་ངོས་ནས་གལ་གནད་ག་འདྲ་ཅིག་མཐོང་གི་ཡོད་མེད་དེའི་སྐོར་ལ་ཡང་པོར་ཊི་ལེན་གྱི་ཚོགས་ཁང་ཆེན་མོའི་བརྒྱུད་ནས་བོད་རིགས་ཡོངས་ལ་ཡང་དེ་རིང་གོ་སྐབས་འདི་བཟུང་སྟེ་ཨ་ནི་སྙན་སྒྲོན་ཞུ་བ་ཡིན། མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་མི་ཚེ་སྐྱིད་ཤོས་དེ་དང་དུས་ཚོད་ཡག་ཤོས་དེ། མེས་པོ་དམ་པ་གྷན་དྷི་གིས་གསུངས་པའི་སྐབས་ལ་ཡང་མི་དེ་གིས་རྒྱུན་དུ་ནས་བཤད་བསྡད་ཡས། རྒྱུན་དུ་ནས་བསམ་བསྡད་ཡས་འདི་ལག་ལེན་ལ་འཁེལ་ཡས་ཀྱི་དུས་ཚོད་ཞིག་སླེབས་ན། འདི་མི་དེ་གི་མི་ཚེའི་ནང་ལ་དུས་ཚོད་རྩ་ཆེ་ཤོས་ཡག་ཤོས་དེ་རེད་གསུངས་པ་ནང་བཞིན། ང་ལྟ་བུ་ཅིག་ཡིན་ན་ཧ་ལམ་ད་ལྟའི་ཅིག་གཞོན་པའི་སྐབས་ཀྱི་མི་ལོ་35ནས་40འི་བར་ལ་ཡ་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་ལས་རིམ་འདྲ་མིན་ནང་ལོགས་ལ་ཡ་ཞུགས་རྒྱུའི་གོ་སྐབས་བྱུང་བ་དང་། དེ་འདྲའི་ལས་རིམ་ཐོག་མ་དེ་ང་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ཡིན་པའི་སྐབས་ལ་འཛིན་གྲྭ་11ཡིན། དེའི་སྐབས་ལ་ཡང་རྡ་རམ་ས་ལ་ནས་སྤྱི་འཐུས་རྣམ་པ་གཅིག་དང་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་གཉིས་གཅིག་ཕེབས། དེ་དུས་ག་རེ་གསུངས་སོང་ལབ་ན། འབྲུག་ནང་ལོགས་ལ་ཡང་བོད་པ་ཚོ་དཀའ་ངལ་ཞེ་པོ་ཡོད་རེད། འབྲུག་ལ་ཡང་བོད་པ་ཚོས། དེ་ནས་བོད་པ་འགའ་ཤས་ཀྱིས་བོད་པ་ནས་འབྲུག་ནས་བྲོས། འབྲུག་དང་རྒྱ་གར་གྱི་ས་མཚམས་ཕུན་ཚོགས་གླིང་ལ་ཡང་ཨ་ནི་བཀག་ཉར་བྱས་ནས་ཁོང་ཚོ་ཡར་ལོག་ཡས་ཀྱི་འདི་འདྲས་རེད་ཤག་ཛ་དྲག་རེད་ཤག་ཨ་ནི་འདི་འདྲས་ཡིན་པ་ཡིན་ཙང་ཨ་ནི་རྡོ་རྗེ་གླིང་ནས་ཨ་ནི་དང་བླངས་འདི་འདྲས་དགོས་ཀྱི་འདུག་ཟེར་ཡ། དེ་དུས་ཙམ་པ་ང་ས་གནས་གཞོན་ནུ་ཡིན། རྡོ་རྗེ་གླིང་སློབ་གྲྭའི་གི། ཡར་ཕྱིན་བྱས་ཡ་གི་ཕལ་ཆེར་ཉི་མ་བརྒྱད་དགུ་ཅིག་ས་མཚམས་ནང་ལོགས་ལ་ཡ། ཁ་སང་ཁོང་ཚོ་མར་གློད་གྲོལ་ཐོབ་ཡ་དང་ཁྲིམས་གཏུག་བྱེད་ཡ་དང་། དེ་ནས་ཨ་ནི་འགོ་ཚུགས་བཞག་པ་ཅིག་རེད། ཨ་ནི་དེ་ནས་རིམ་པས་ཅན་དི་གྷར་མཐོ་རིམ་སློབ་གྲྭ་ཕྱིན་པའི་སྐབས་ལ་ཡ་ས་གནས་གཞོན་ནུ་རེད། ད་ག་ནང་བཞིན་གྱི་ས་གནས་རང་བདེན་ཚོགས་ཆུང་རེད། དེ་འདྲའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ལྷག་པར་དུ་ཨ་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་འཛམ་བུ་གླིང་གི་སྡིངས་ཆའི་སྟེང་ལ་ཡ། སོ་སོ་རང་ཉིད་ཀྱི་ཨ་ནི་གོ་སྐབས་ལེན་ཡས་ཀྱི་ད་སྐལ་བ་བཟང་པོ་ཞེ་པོ་ཅིག་ད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ཁོ་རང་གི་ཨ་ནི་ཐོག་ནས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཇི་ནི་ཝ་ཚོགས་ཁང་ཆེན་པོའི་ནང་ལོགས་ལ་ཡ་རྒྱལ་ཁབ་60འི་ནང་ལོགས་གཏམ་བཤད་བྱས་པ་ཡིན་ན་རེད། འོ་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནིའུ་ཡོག་གི་ཚོགས་ཁང་ཆེན་པོའི་གི་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་གི་ལས་ཁུངས་བཅར་ཡ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་གའི་ང་ཚོས་ཟས་བཅད་ངོ་རྒོལ་ཞུས་པའི་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་དང་དྲུང་ཆེ་གཞོན་པ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གཞོན་པ་ཐེངས་མ་མང་པོ་བཅར་ཡ་དང་། ལྷག་པར་དུ་དེའི་སྐབས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡ་འདས་པའི་ལོ་རྒྱུས་ནང་ག་རེ་ག་རེ་གནང་ཡོད་མེད་ལ་སོགས་པ་ལ་སོགས་པ་འདས་པའི་ལོ་རྒྱུས་ནང་ལོགས་ད་ག་འདིར་ཆོས་ཕྱོགས་སྐོར་ནས་ཞུས་པ་ཡིན་ན། དུས་འཁོར་དབང་ཆེན་2002དང་3གྱི་རིང་ལ་ཧ་ལམ་ཆ་ཚང་ཅིག་དེ་འདྲའི་གོ་སྒྲིག་ཞུ་བའི་གོ་སྐབས་ལ་སོགས་པ་ད་སོ་སོའི་འདས་པའི་ཉམས་མྱོང་ལ་བལྟས་ཡོང་དུས་ཙམ་པ་བཙན་བྱོལ་སྤྱི་ཚོགས་འདི་ག་འདྲས་ཅིག་ཡོད་མེད། བཙན་བྱོལ་སྤྱི་ཚོགས་ལ་བརྩེ་བ། བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་མཐོང་ཡོང་དུས་ཙམ་པ་ཨ་ནི་ད་ལྟ་བོད་ནང་ལ་བོད་མི་ཚོ་ཁོག་པའི་ནང་ལ་མེ་འབར་བ་ཡིན་ན་ཁ་ནས་དུ་བ་བཏོན་མ་ཐུབ་པའི་དཀའ་ངལ་ཅིག་ཡོད་བསྡད་པ་དང་། བཙན་བྱོལ་སྤྱི་ཚོགས་འདི་ཡང་ལོ་མང་པོའི་རིང་ག་ལ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་དཀའ་ངལ་ག་འདྲས་བྱུང་པ་ཡིན་ན་ཡང་དཀའ་ངལ་ཆེ་འབྲིང་ཆུང་གསུམ་འདི་རང་བཞིན་གྱིས་སེལ་འགྲོ་གི་ཡོད་པ། མང་ཚོགས་ལ་སྐབས་ཅིག་ག་ཚོད་རེད། དེ་འདྲས་ཀྱི་ཨ་ནི་འཁྲུག་ཆ་ཆེན་པོ་མེད་པ་དེ་འདྲས་ཅིག་བྱུང་བསྡད་པ་རེད། ཡིན་ན་ཡང་ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ཡང་ལྷག་པར་དུ་སྐུ་དབང་མི་མང་ལ་ཐད་ཀར་རྩིས་སྤྲོད་གནང་། དེ་ནས་སྲིད་སྐྱོང་གི་འོས་བསྡུ་བྱུང་བ་ནས་བཟུང་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་འཐེན་འཁྱེར་དང་གཅིག་གྱུར་གྱི་གོང་བུའི་ནུས་པ་ལ་ཉམས་ཆག་ཞེ་པོ་ཕྱིན་བསྡད་པ། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་ཚོགས་མི་ཚོས་ཨ་ནི་བཀའ་མོལ་གནང་སྟངས་དང་སྤྱོད་པ་གང་ཅིའི་ཐོག་ལ་བལྟས་ཡོང་དུས་ཙམ་པ་མི་མང་ནང་ལོགས་ལ་ཡང་འཐེན་འཁྱེར་གྱི་རིགས་དང་དེ་འདྲས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ག་ཚོད་རེད། 1960 70 80འི་ནང་ལོགས་ལ་ཡང་གཞོན་པའི་སྐབས་ལ་ཡང་དངོས་གནས་རང་ནུས་གང་ལྕོགས་ཀྱིས་བོད་པའི་འཐབ་རྩོད་ལ་དངོས་ཤུགས་བརྒྱུད་གསུམ་ནས་ཞེ་པོ་ཅིག་སྐུ་ངལ་རྒྱག་མཁན་ཚོས་ད་ལྟ་བསམ་བློ་བལྟས་དུས་ཙམ་པ་ད་ལྟ་དཔེ་བསགས་སོང་བསམ་བསམ་གྱི་གནས་སྟངས་འདི་འདྲས་ཅིག་ཆགས་ཡོད་པ། ཆགས་འདི་འདྲས་ཅིག་བལྟས་ཡོང་དུས་ཙམ་པ་ཨ་ནི་སོ་སོས་ཨོ་ད། དཔེར་ན། དེ་འདྲའི་གི་སྐབས་ཅིག་ལ་ཡ་ད་དངོས་གནས་མགྱོགས་ནས་མྱུར་དུ་ང་རང་ཚོ་འདི་ལ་ཡ་ཐབས་ལམ་ཅིག་བཏོན་བྱས། དཀའ་ངལ་འདི་སེལ་ཐུབ་པ་མ་བྱས་པ་ཡིན་ན། ད་ལྟའི་སྐབས་དེ་ལ་ང་ཚོ་དཀའ་ངལ་ཆུང་ཆུང་ཅིག་འཕྲད་པ་ཡིན་ན་ཡང་དཀའ་ངལ་འདི་མར་གཏིང་རིང་རུ་ཕྱིན་ནས་ཆེ་རུ་ཕྱིན་པ་ལས་མ་གཏོགས་ འདི་ཆུང་རུ་འགྲོ་ཡས་དང་སེལ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་མེད་པའི་བཟོ་འདྲ་ཞིག་མཐོང་དུས་ཙམ་པ་སོ་སོ་རང་ཉིད་ངོས་ནས་འདི་འདྲས་འདས་པའི་ཉམས་མྱོང་ཡོད་པ་དང་ད་ལྟ་ཡང་བྱེད་འདོད་ཡོད་པ་དང་མ་འོངས་པ་ལ་འདི་འདྲའི་དཀའ་ངལ་སེལ་ཡས་ཀྱི་ཆ་རྐྱེན་ཡོད་པའི་ཐོག་ནས་ཨ་ནི་ག་སོ་ངས་དེ་གིན་ཞུས་པ་ནང་བཞིན་རྒྱུན་དུ་ནས་བསམ་བསྡད་ཡས་དང་རྒྱུན་དུ་ནས་བཤད་བསྡད་ཡས་ཀྱི་ཨ་ནི་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ལག་ལེན་འཁེལ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་འདུག་འདི་བྱེད་ཀྱི་ཡིན་བསམ་བསམ་རབ་ཅིག་སེམས་ཀྱི་ནང་ལ་སྤོབས་པ་དང་དགའ་བ་ཞེ་པོ་ཅིག་ཐོག་ནས་འདི་ཅིག་རྒྱུ་མཚན་གཅིག་འདི་རེད། རྒྱུ་མཚན་གཉིས་པ་དེ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་དཀའ་ངལ་འདི། དཀའ་ངལ་ཆེན་པོ་ཞེ་དྲག་མེད་པ་ཡིན་ན་རེད། དཀའ་ངལ་སྤྱི་བཏང་གི་དཀའ་ངལ་གཅིག་ལ་ཡང་རིམ་པས་རིམ་པས་དཀའ་ངལ་སེལ་བསྡད་ཡས་ཅིག་ཡོད་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད་དེ། ད་ཨུ་རུ་སུའི་རྒྱལ་ཁབ་དེ་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བྱས་འཐོར་བཤིག་ཕྱིན་པའི་སྐབས་ལ་ཡང་། སྔོན་མ་རྒྱལ་ཁབ་སྟོབས་ཆེན་པོ་དེ་རྒྱལ་ཁབ་སྟོབས་ཆེན་པོ་མེད་པ་ཆགས། ཨ་ནི། དེ་འདྲའི་ཞིག་སྐབས་ལ་ཡང་ཨ་ནི་ད་ལྟ་པུ་ཏིན་ཡང་སྲིད་འཛིན་ལ་ཡང་ལངས་བྱས། ཨ་ནི་ང་སྲིད་འཛིན་ཆགས་པ་ཡིན་ན་ཨ་ནི་ཨུ་རུ་སུ་འདི་ག་སོ་རེད། སྔོན་མ་ནང་བཞིན་གྱི་མངའ་ཐང་རྒྱས་པོ་དང་འཛམ་གླིང་སྡིངས་ཆའི་སྟེང་ལ་ཡང་དཔུང་པ་འདྲ་མཉམ་བྱས་ནས་བཟོ་གི་ཡིན། ཟེར་དུས་ཁོ་རང་འཛམ་བུ་གླིང་ཁོ་རང་སྐད་ཆ་དྲིས་པ་རེད། ཁྱེད་རང་ག་འདྲས་བཟོ་ག་ཨུ་རུ་སུ་དེ་འདི་འདྲའི་སྐྱོ་པོ་ཆགས་ཚར་བ་རེད། འཛམ་བུ་གླིང་ལ་འདྲ་མཉམ་ད་ཕར་བཞག་ཅིག་ཁྱེད་རང་ཚོ་ལུང་པའི་ནང་ལ་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མ་རེད། མི་མང་ཚོ་ལ་འཚོ་བའི་གནས་སྟངས་ཡག་པོ་མི་འདུག་ཟེར་དུས་པུ་ཏིན་གྱིས་དཀའ་ངལ་ཆེན་པོ་འདི་ལ་ཡང་གདོང་ལེན་བྱེད་ཡས་ལ་ལམ་ཁ་མང་པོ་ནང་ནས་ལམ་ཁ་མྱུར་ཤོས་དེ་བྱེད་ཀྱི་ཡིན། མྱུར་ཤོས་དེ་བྱས་པ་ལ་ཡང་ཨ་ནི་མི་སྒེར་གཅིག་གི་འགོ་ཁྲིད་གཅིག་གི་ངོས་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་བློས་བཏང་ཆེ་ཤོས་དེ་བྱེད་དགོས་ཀྱི་རེད། ཉེན་ཁ་ཆེ་ཤོས་དེ་བྱེད་དགོས་ཀྱི་རེད། དཀའ་ལས་ཆེ་ཤོས་དེ་རྒྱབ་ཀྱི་ཡིན། གང་ལྟར་རི་ལ་འཛེག་ཡ་ལ་ལམ་ཁ་མང་པོ་ཡོད་པའི་ནང་ནས་མགྱོགས་ཤོས་དེ་ག་དུས་སླེབས་ཀྱི་རེད་ཟེར་ན་ལམ་ཁ་ཐུང་ཤོས་དེ་སླེབས་ན་མགྱོགས་ལམ་ཡག་ཤོས་དེ་སླེབས་ན་སླེབས་ཀྱི་རེད། ཡིན་ན་ཡང་འདི་མགྱོགས་ལམ་དེ་ལ་ཡང་བློས་བཏང་བྱེད་དགོས་ཡ་དང་དཀའ་ངལ་རྒྱབ་དགོས་ཡ་དང་འདི་ངེས་པར་དུ་བྱེད་ཐུབ་པ་བྱེད་ཀྱི་རེད། འདི་ཞུས་པ་ནང་བཞིན་ངས་ད་རིང་གི་འོས་བསྡུའི་སྐབས་ནས་སྤྱི་འཐུས་ལ་གོ་སྐབས་ཅིག་རག་པ་ཡིན་ན། ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། དེ་འདྲས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་འཆར་གཞིའི་ངོས་ནས་ཨ་ནི་འབྱུང་འགྱུར་གྱི་ལོ་ལྔ་དེ་སོ་སོའི་ནང་དང་ནང་མི་བཞག་ནས་རྡ་རམ་ས་ལར་ཡང་གནས་སྤོས་བྱེད་ཀྱི་ཡིན། ཁས་ལེན་དང་པོ་དེ་རེད། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། བཙན་བྱོལ་གྱི་དཀའ་ངལ་ཆེན་པོ་འདི་གས་འདི་ངའི་ངོས་ནས་བལྟས་པ་ཡིན་ན། ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་བྱས་ནས་སངས་ཐུབ་ཡས་རྩ་བ་ཉིད་ནས་ཡོད་མ་རེད་ད། ལྷག་བསམ་རྣམ་དག་གིས་ཞུས་པ་ཡིན་ན་རེད། མི་མང་གི་བསམ་འཆར་ཡ་གིར་སྤུངས་པ་ཡིན་ན་རེད། སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་པ་ཡིན་ན་ཡང་གྲོས་ཚོགས་ཡ་གིའི་ནང་ལ་གྲོས་ཚོགས་ཀྱི་ལམ་ལུགས་ཅིག་ཡོད་རེད། ཁྱེད་རང་གི་བསམ་ཚུལ་གསུང་ཡས་ཡོད་པ་ཡིན་ན་ལས་རིམ་རྣམ་གཞག་རང་གིས་མར་གཏིབ་བྱས་འགུལ་སྐྱོད་རྒྱབ་ས་ཡོད་མ་རེད་ད་དེ། ལྷག་བསམ་རྣམ་དག་གནང་ཆོག་རེད་བ། བསམ་ཚུལ་དེ་ཞུ་ཐུབ་ཆོག་གི་རེད། ཡིན་ན་དེ་གས་དེ་གྲོས་ཚོགས་ནང་ལོགས་ལ་གྲོས་འཆར་ཅིག་བཏོན་པ་ཡིན་ན། གྲོས་འཆར་དེ་ལམ་ལྷོང་འགྲོ་བ་བྱས་པ་ལ་ཨ་ནི་ཁྲིམས་ཐོག་ནས་ཡིག་ཐོག་ནས་ཆ་རྐྱེན་གྲ་སྒྲིག་ཞེ་པོ་བཟོས་བྱས། གྲ་སྒྲིག་མང་པོ་ཞེ་པོ་ཅིག་རྒྱབ་ལ་འཁྱེར་ནས་ནི་གྲོས་འཆར་བཏོན་ནས་གྲོས་འཆར་འགྲོ་བ་དེ་གས་དེ་མངོན་སུམ་ཚད་མས་རྟོགས་ཀྱི་ཡོད་པ་ཡིན་ཙང་། ལོ་ལྔའི་དུས་ཡུན་འདི་རྡ་རམ་ས་ལར་ཡ་བསྡད་བྱས་གང་ལྟར། སྤྱི་ཚོགས་ལ་དགོས་ངེས་ཀྱི་འགྱུར་བ་ཡིན་ན་རེད། གདོང་ལེན་བྱེད་དགོས་ཀྱི་ཡོད་ན་རེད། སྤྱི་ཚོགས་དེ་འཆམ་མཐུན་དང་སྤྱི་ཚོགས་ཀྱི་གོང་བུའི་ནུས་པ་གཅིག་གྱུར་ཡོང་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། དམ་བཅའ་དང་པོ་འདི་རེད། དམ་བཅའ་གཉིས་པ་འདི། ང་ཚོའི་སྤྱི་ཚོགས་དེ་འདྲའི་ག་འདྲས་འཁྲུག་པ་རེད་ཟེར་ཞོར་བ། སྤྱིར་བཏང་ན་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད་བ། ཡིན་ན་རྒྱུ་མཚན་ནང་གཅིག་བལྟས་ཡོང་དུས་ཙམ་པ། གྲོས་ཚོགས་ནང་གི་བཀའ་མོལ་གནང་སྟངས་རེད། ལྷག་པར་དུ་ང་རང་གི་ད་སྐུ་དབང་རྩིས་སྤྲོད་གནང་ཚར་བའི་གཞུག་ལ་ཛ་དྲག་ཆེ་ཤོས་དེ་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་པའི་ཐོར་འགྲོ་ཐོར་འགྲོ་འགུལ་སྐྱོད་ཐེབས་ནས་འདི་ག་དུས་བྱུང་བ་ཟེར་ན་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་ཕྱིར་འབུད་བཏང་བ་དང་ཁྲིམས་ཞིབ་ཁང་མེད་པ་ཙམ་ལྟར་ཆགས་རྗེས་ང་ཚོའི་ནམ་རྒྱུན་ལ་ཡང་འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཚོགས་དེ་གས་དེ་ལྗིད་མཉམ་སྟངས་འཛིན་གྱི་ཐོག་ནས་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཡོད་ཟེར་ཏེ་དཔེ་གས་ཆག་བྱུང་བསྡད་པ་དེ། དེ་ཚོ་ག་ནས་བྱུང་བ་རེད་ལབ་ན་སྤྱིར་བཏང་ད་སྤྱི་འཐུས་45ཆ་ཚང་ལ་འགན་ཡོད་རེད་དེ། ཡིན་ན་འགན་གཙོ་བོ་དེ་སྤྱི་འཐུས་ཚོགས་གཙོས་རེད་བ། སྟངས་འཛིན་ཚུལ་བཞིན་དུ་མ་བྱས་པ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་ང་ཚོ་ནམ་རྒྱུན་གཟིགས་བསྡད་པའི་སྐབས་ལ་མཐོང་ཡས་ཀྱི་ཉག་ག་ཉུག་ག་མང་པོ་ཅིག་སྤྱི་འཐུས་ཚོགས་གཙོ་རང་གི་རེད་བ། མཁྱེན་བཞིན་དུ་གནང་པ་ཡིན་ན་རེད། མ་མཁྱེན་བཞིན་དུ་གནང་པ་ཡིན་ན་རེད། གང་ལྟར་ཚུལ་བཞིན་དུ་སྟངས་འཛིན་མ་གནང་བའི་རྒྱུ་མཚན་ཐོག་ནས་བྱུང་བ་ཡིན་ཙང་། ང་ལྟ་བུ་ཞིག་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་འདེམས་བྱུང་བ་ཡིན་ན། སྤྱི་འཐུས་ཚོགས་གཙོའི་ཞབས་སྟེགས་ལ་སླེབས་ཐུབ་པ་ངེས་པར་དུ་བྱེད་ཀྱི་ཡིན་ཟེར་ངས་འདི་ཞུ་གི་ཡོད། ད་འདི་ཞུས་པའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ལ་འགྲོ་གི་ཡིན་ཟེར་མཁན་མི་གཅིག་རེད་བ། སོ་སོའི་སྤྱི་འཐུས་གྲོས་ཚོགས་ཀྱི་ལས་ཧ་གོ་གི་རེད། སོ་སོའི་ཤེས་ཡོན་རེད། འཇོན་ཐང་རེད། ནུས་པ་རེད། ལས་འགན་རེད། བཅའ་ཁྲིམས་ཀྱི་འགྲོ་སྟངས་རེད། དེ་ཚོའི་གནས་སྟངས་ཆ་ཚང་སོ་སོས་ཧ་གོ་གི་ཡོད། ང་གཞོན་ནུ་ལྷན་ཚོགས་ཀྱི་ཉི་མ་ཚོགས་གཙོ་ཡིན་པའི་སྐབས་ལ། སྤྱི་འཐུས་ཀྱི་ཚོགས་འདུ་ཚང་མ་ལ་བཅར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་བཅར་དགོས་རེད། བཅར་བ་ཙམ་དུ་མ་ཟད་གཞོན་ནུའི་ཚོགས་གཙོ་ཚོ་ལ་ཡང་མ་གའི་ཟུར་ཉན་གྱི་ཞབས་བཀྱག་ཡོད་རེད་ལ། ཨ་ནི་ཉིན་རེ་ཉིན་རེ་གི་ལས་རིམ་དེ་གའི་དེ་ང་ཚོ་གནང་སྲོལ་ཡོང་གི་རེད། དེ་འདྲའི་གི་གནད་དོན་གྱི་ཐོག་ནས་ཡ་གི་ཕྱག་ལས་གནང་སྟངས་རེད། སྤྱི་འཐུས་ཚོགས་གཙོའི་སྟངས་འཛིན་དང་ སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་ལམ་ཅིག་ལས་རིམ་འདི་ཚོ་འགྲོ་སྟངས་དེ་ཚུལ་བཞིན་དུ་བྱུང་བ་ཡིན་ན་སྤྱི་ཚོགས་ནང་ལ་ད་ལྟའི་རྙོག་དྲ་ཡོང་ཡས་དེ་ཡོང་གི་མ་རེད་ལ། མ་འོངས་པ་ཡིན་ནའི་སྔར་བཞིན་དུ་ཨ་ནི་ག་རེ་ཟེར་རེད། མང་ཚོགས་ནང་ལོགས་ལ་ཡང་སོ་སོའི་གྲོས་ཚོགས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་གཞོན་སྐྱེས་ཚོ་ལ་ཡང་སེམས་འགུལ་རྣམ་པ་ཞིག་གཞན་པ་ཞིག་ཐེབས་ཀྱི་རེད་བསམ་པའི་རྒྱུ་མཚན་འདི་ཞུ་གི་ཡོད། ད་འདི་ངས་སྔོན་ཚུད་ནས་ཞུ་དགོས་ཡ་ག་རེ་ཟེར་ན། ཁས་ལེན་མང་པོ་བྱས་པའི་སྐབས་ལ་ཡང་ཁས་ལེན་མ་བྱས་སྔོན་ལ་ངས་དེ་གི་ཞུས་པ་ནང་བཞིན་སོ་སོའི་ངོས་ནས་བློས་བཏང་བྱེད་ཀྱི་གྲ་སྒྲིག་ག་རེ་ཡོད་ཟེར་ཏེ། འོ་ད་བློས་བཏང་འདི་རེད་ད། འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡ། ཞག་མ་365་ཆ་ཚང་ཅིག་རེད་བ། དུས་གནད་དོན་ད་ག་རང་ཐོག་ལ་བཏང་བྱས། འདི་དཔེར་ན་ད་ང་ཚོ་བཙན་བྱོལ་ནང་གི་ཁ་སོ་རེད། དཀའ་ངལ་རེད། ད་ག་ནང་བཞིན་ད་བཙན་བྱོལ་ནང་གི་དཀའ་ངལ་ཅིག་ང་ཚོས་བལྟས་ཡོང་དུས་ཙམ་པ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གི་ཡོད་པའི་གི་ད་ནུས་པ་འདི་གི་འཛམ་གླིང་གི་ཕྱིའི་རྒྱལ་ཁབ་ཀྱི་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་རེད། རྡ་རམ་ས་ལ་ལ་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་གི་ཅིག་བོད་མིའི་གནས་སྡོད་ག་བ་ཡིན་པ་ཡིན་ན་ཚགས་ཚུད་ཡར་རྒྱས་ཀྱི་རྣམ་པ་ཅིག་ལ་ཡོད་རེད། རེ་བ་བྱེད་ས་ཅིག་ད་ལྟའི་སྐབས་སུ་བལྟས་པ་ཡིན་ན་ག་བ་བལྟས་པ་ཡིན་ནའི་ཅིག་སེམས་འཚབ་བྱེད་དགོས་ཡ་ཅིག་དཔེར་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ང་ཚོས་བལྟས་པ་ཡིན་ན་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། ད་ག་ག་ཚོད་རེད། དགུ་བཅུ་གསུམ་ལས་འགུལ་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ང་ཚོའི་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་སོགས་པ་དེ་གས་ཚོགས་པ་དེ་གས་དེ་ཉམས་ཆག་ཕྱིན། ཉམས་ཆག་ཕྱིན་ཡས་ཀྱི་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་འགའ་ཤས་རྒྱུ་མཚན་ཡང་དག་དེ་ཡོད་རེད། ཡིན་ནའང་དོན་གཙོ་བོ་དེ་མང་ཚོགས་ཀྱི་རྒྱབ་སྐྱོར་མ་ཐོབ་པ་དང་། ཚོགས་པ་རང་ཉིད་ཀྱི་སོ་སོའི་གི་ལས་དོན་བྱེད་ཕྱོགས་ལ་འགན་འཁུར་མ་ཐུབ་པ། འགན་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གང་ལྟར་ཉམས་ཆག་ཕྱིན་བསྡད་པ་འདི་ཨ་ནི་ཅིག་ཉམས་པ་སླར་གསོ་བྱེད་དགོས་ཡ་དེ་ཐབས་མེད་དུ་མི་རུང་བ་ཅིག་ཡིན་བསྡད་པ་དེ་རྒྱུ་མཚན་ངོ་མའི་ཐོག་ནས། ད་འདི་འདས་པའི་ང་རའི་ཉམས་མྱོང་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ན་རེད། ཆོས་ཕྱོགས་ཀྱི་ལས་འགུལ་ཡིན་ན་རེད། ལས་འགུལ་འདི་ཚོའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་མཉམ་ཞུགས་གནང་དགོས་ཡ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་ཀྱི་ནུས་ཤུགས་གོང་འཕེལ་གཏང་དགོས་ཡ་དེ་སོ་སོ་ལ་ཉམས་མྱོང་ཡོད་བསྡད་པ་ཅིག་དང་། མ་འོངས་པ་ལ་ཡིན་ནའི་འདི་ཚོ་ངེས་པར་དུ་བྱེད་ཐུབ་པ་ཅིག་ཡོང་གི་རེད། བྱེད་ཀྱི་ཡིན་ཞུ་ཡ་འདི་རེད། ད་ད་ག་ནང་བཞིན་གྱི་གལ་ཆེ་ཤོས་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོའི་སྒྲོམ་གཞི་དེ་དཔེར་ན་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་ཤེས་རིག་གི་སྲིད་བྱུས་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཀྱི་སྲིད་བྱུས་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་སྲིད་བྱུས་གསུང་གི་ཡོད་ན་རེད། དེ་སྲིད་བྱུས་ཚང་མ་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་བཞག་ཡོད་རེད། དེའི་སྐབས་དེའི་ཚེ། ད་ད་ལྟ་འགྱུར་བ་དེ་ག་འདྲས་ཆེ་བ་ཟེར་ན། བཙན་བྱོལ་ནང་གི་བོད་མི་དེ་གའི་མང་ཆེ་བ་ཅིག་ཧ་ལམ་མང་ཆེ་བ་དེ་ཞུས་ན་འགྲིག་པ་རེད། ད་དེ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་བསྡད་པ། དེའི་ནང་ནས་ཅིག་ག་སོ་ལོ་སོང་ཨ་རིའི་ཁུལ་ལ་ད་ཧ་ལམ་བོད་མི་ཅིག་བརྒྱ་ཆ་40་ཙམ་ཅིག་སླེབས་བསྡད་ཡོད་པ། དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་སྔོན་མ་ཡོད་བསྡད་པའི་སློབ་གྲྭ་དེ་གའི་དེ་སློབ་གྲྭ་སྟོང་པ་ཆགས་འགྲོ་གི་ཡོད་པ། བཙན་བྱོལ་སྤྱི་ཚོགས་ནང་ལ་གཞིས་ཆགས་ཡོད་པ་དེ་གའི་ནང་ལོགས་ལ་གཞོན་སྐྱེས་ཚོ་འཚོ་གནས་ཐུབ་ཀྱི་མེད་པ། བཙན་བྱོལ་སྤྱི་ཚོགས་ནང་ལ་དགོན་སྡེ་ཁག་ཡོད་པ་དེ་གའི་ནང་ལོགས་ཡ་བོད་པའི་གྲྭ་བཙུན་ལ་སོགས་པ་ཆེས་ཉུང་ཤས་དུ་འགྲོ་གི་ཡོད་པ། ཚུར་ཕྱོགས་དེ་ལ་ཡ་དཔེར་ན་བྱང་ཨ་རི་ལྟ་བུ་ཅིག་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་འདི་བ་ག་སོ་བྱང་ཨ་རི་ལ་ཡོད་པའི་བོད་མིའི་གནས་སྡོད་ཀྱི་གནས་ནང་ལ་ཡ་ད་གང་ཅིའི་ཐོག་ནས་ད་ལྟ་བར་དུ་སྒེར་ངོས་ནས་ཅིག་ཡར་རྒྱས་ཀྱི་རྣམ་པ་དང་བཀྲ་ཤིས་པ་ཡོད་རེད་དེ། སྤྱི་ཚོགས་ཀྱི་ངོ་བོའི་ཐོག་ནས་ཨ་ནི་ཅིག་འཚར་ལོངས་དང་ཡར་རྒྱས་དང་ནུས་པ་དེ་གས་དེ་དགོས་ངེས་བཞིན་དུ་སྟོན་མ་ཐུབ་པ་དང་། དེའི་ནང་ནས་གཞོན་སྐྱེས་དེ་ཚོའི་རྒྱུད་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་ཡས་དེ་ཡིན་པ་ཡིན་ན་རེད། གཞོན་སྐྱེས་སྲིད་སྐྱོང་བྱས་ཡིན་པ་འཚར་ལོངས་བྱས་ཡིན་པ་ཡིན་ན་རེད། གང་ཅིའི་ཐད་ལ་ཤིན་ཏུ་ནས་དགོས་ངེས་ཆེན་པོ་ཡོད་པ་དང་། ད་ག་ནང་བཞིན་གྱི་དགོས་ངེས་ཆེན་པོ་ཡོད་པ་དེ་ཚོ་ཨ་ནི་ས་གནས་ནས་སྒྲུབ་མ་ཐུབ། རྡ་རམ་ས་ལ་ནས་སྒྲུབ་མ་ཐུབ། དེ་འདྲས་ཀྱི་དུས་ཚོད་ཛ་དྲག་ཅིག་བར་མཚམས་ལ་ཡ་ཧ་ལམ་ཧ་ལམ་མི་རབས་གཅིག་འཕྲོ་བརླག་ཕྱིན་མ་ཡོང་ཡ་བསམ་པའི་གནས་སྟངས་དེ་འདྲས་ཅིག་ཡོད་དུས། ཨ་ནི་སོ་སོའི་ངོས་ནས་འདས་པའི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་པའི་སྐབས་ལ་ཡ། རྒྱ་གར་ཡིན་པ་ཡིན་ན་རེད། དེ་ཚོའི་ནང་ལོགས་ལ་ཡ་སློབ་ཕྲུག་སྟོང་ཕྲག་མང་པོ། གཞོན་སྐྱེས་སྟོང་ཕྲག་མང་པོ་དེ་ཚོ་དང་འབྲེལ་བ་ལས་དོན་བྱེད་ཚུལ་ཐོག་ལ་ཡ་ཉམས་མྱོང་ཡོད་བསྡད་པ། ལྷག་པར་དུ་དཔེར་ན་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི། སོ་སོའི་སྡོད་གནས་ས་གནས་རེད། ལྷག་པར་དུ་སོ་སོའི་ནང་ནས་ཕྲུ་གུ་དེ་ཚོ་འཚར་ལོངས་བྱེད་པའི་སྐབས་ལ་དཀའ་ངལ་ག་རེ་ཡོད་རེད་ཤེས་བཞིན་ཡོད་པ་ཡིན་ཙང་། ལོ་ལྔའི་གི་དུས་ཡུན་འདིའི་རིང་ག་ལ་ཡ། བྱང་ཨ་རིའི་ནང་ལོགས་ལ་ཡ་དཀའ་ངལ་ཡོད་བསྡད་པའི་གནད་དོན་རེད། ལྷག་པར་དུ་སློབ་གྲྭའི་ཕྲུ་གུ་ཚོར་དཀའ་ངལ་ཡོད་བསྡད་པ་འདི་རེད་བ། འདི་ལ་ཐབས་ཤེས་ཏན་ཏན་ཡོད་རེད་བསམ་གྱི་ཡོད། ཐབས་ཤེས་ཡོད་རེད་བསམ་གྱི་ཡོད། བརྒྱ་ཆ་100་ཐམ་པ་འདི་འགྲུབ་ཀྱི་རེད་འདི་འགྲུབ་ཀྱི་མ་རེད་ཞུ་ཡ་དེ་ཡོད་མ་རེད་དེ། ཐབས་ཤེས་ཡོད་བསྡད་པའི་རྒྱུ་མཚན་དེར་བརྟེན་ནས་ལོ་ལྔའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་རྣམ་པ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། གནས་ཚུལ་གཅིག་འདི་རེད། གནས་ཚུལ་ཡང་བསྐྱར་གནས་ཚུལ་དཔེ་གལ་ཆེན་པོ་ཅིག་ང་རས་ད་ག་རེ་ཟེར་རེད། སྤྱི་འཐུས་ལ་ལངས་ནས་འདི་ཁྱད་པར་ཡོང་གི་རེད། ཁྱད་པར་བཟོ་གི་རེད། ཁྱད་པར་དགོས་ཀྱི་རེད། ངས་བྱེད་ཐུབ་ཀྱི་རེད་ཟེར་གནད་དོན་འདི། ད་ང་ཚོ་འཛམ་བུ་གླིང་གི་ ཆབ་སྲིད་དེ་ཞེ་པོ་འགྱུར་འགྲོ་གི་ཡོད་རེད། ཁ་སང་ཉེ་ཆར་ངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ས་གནས་ཅིག་ལ་བཀའ་སློབ་གནང་བ་ཞིག་མཐོང་སོང་། བཀའ་སློབ་དེ་ནང་ག་རེ་གསུངས་འདུག་ཟེར་ན། ད་ང་ཚོས་དེང་སང་རྒྱ་ནག་ནང་ལ་འགྱུར་བ་ག་རེ་ག་རེ་འགྲོ་གི་ཡོད་མེད་དེ་ང་ཚོས་དོ་སྣང་བྱེད་ཀྱི་ཡོད། རྒྱ་ནག་ལ་འགྱུར་བ་འགྲོ་གི་འགྲོ་གི་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་མེད་དེ་ང་ཚོས་དོ་སྣང་བྱེད་ཀྱི་ཡོད། རྒྱ་ནག་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་འཛམ་བུ་གླིང་གི་ཆབ་སྲིད་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲས་ཀྱི་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ང་ཚོས་བལྟས་བྱས་ག་རེ་ང་ཚོས་གྲ་སྒྲིག་ག་རེ་བྱེད་ཀྱི་འདུག་འདི་གྲ་སྒྲིག་འབད་བརྩོན་བྱེད་ཀྱི་ཡོད། འདི་ད་ལྟ་ནས་གྲ་སྒྲིག་མ་བྱས་པ་ཡིན་ན། ཨ་ནི། ཆབ་སྲིད་ཀྱི་འགྱུར་བ་ཆེན་པོ་དང་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་ལོ་མང་པོའི་གཞུག་ལ་ཡོང་བསྡད་དུས་ཙམ་པ་ཨ་ནི་བོད་པ་ལ་ཁེ་ཕན་ག་རེ་ཡོང་གི་རེད། ག་དུས་ཡོང་གི་རེད་ཟེར་མཁན་དེ་ད་ལྟ་ནས་གྲ་སྒྲིག་མ་བྱས་ན་དེ་འདྲས་ཀྱི་ཁེ་ཕན་ཅིག་སླེབས་པའི་སྐབས་ལ་ཨ་ནི་ང་ཚོ་ཁེ་ཕན་ལེན་མ་ཐུབ་པ་བྱས་གྲ་སྒྲིག་མ་ཚར་བ་བྱས་ཨ་ནི་འདི་འདྲས་ཁེ་ཕན་དེ་དུས་ཚོད་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་དེ་འདྲས་ཅིག་ནང་བརླག་བྱས་ཨ་ནི་ཁེ་ཕན་ལེན་མ་ཐུབ་པ་དེ་འདྲས་ཡོང་གི་རེད། བྱས་ཙང་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་གསུང་ཡས་དེ། ངའི་ཆབ་སྲིད་ཀྱི་ལས་འགུལ་མང་དག་ཅིག་ནང་ལོགས་ལ་ཡ། ཨ་ནི་ང་ཚོས་བསམ་བློའི་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཁ་གཏད་བཅག་པའི་སྐབས་ལ། དབུ་མའི་ལམ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རང་བཙན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱ་ནག་དེ་བས་སྟོབས་ཤུགས་ཆེ་དྲགས་རུ་ཤོད་བྱས། ཅིག་བླ་མའི་དྲིལ་བུ་གང་ཤར་སོགས་ལ་ཅིག་ག་འདྲས་བྱེད་དགོས་ཡིན་ན་བསམ་བསམ་རུ་ཤོར་རེད། ཨ་ནི་མི་མང་པོས་ཀྱིས་སྐད་ཆ་དྲིས་པའི་སྐབས་ལ་ཧ་ཁྱོད་ཚོ་རྒྱ་ནག་ལ་ག་འདྲས་བརླག་གི་རེད། ཁོ་འདི་འདྲས་སྟོབས་ཤུགས་ཆེན་པོ་རེད་ཟེར་མཁན། ཡིན་ནའི་ད་ལྟ་དེ་རིང་ཁ་སང་གི་ང་ཚོའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་ཡོད་ན་རྣམ་པ་ཚོ་གསར་འགྱུར་གཟིགས་ཀྱི་ཡོད་རེད་པ། རྒྱ་ནག་དང་རྒྱ་ནག་གིས་ཐེ་ཝན་དྲག་པོའི་ངོས་ནས་ཨ་ནི་རེད་པ་རྒྱ་ནག་ཆིག་སྒྲིལ་བཏང་ཡ་གི་ཐག་གཅོད་ཟིན་པ་དེ་སྔོན་མ་ནས་ད་ཞི་ཅིན་ཕིང་ཐག་གཅོད་ཟིན་པ་རེད། ཟིན་པ་ཙམ་དུ་མ་ཟད་དུས་ཚོད་དེ་ཡ་2027་གི་ནང་ཚུད་ལ་ཡ། དམག་རྒྱག་རྒྱུ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་པ་ཚོ་ཐེ་ཝན་གྱི་ངོས་ནས་གྲ་སྒྲིག་ཡོད་རེད། ཐེ་ཝན་གྱི་རྒྱབ་ལ་ཡ་ཇ་པན་གྱི་གལ་སྲིད་འདི་རྒྱ་ནག་གིས་ཐེ་ཝན་ལ་དྲག་པོའི་འཛིན་བཟུང་བྱས་པ་ཡིན་ན་ང་ཚོས་དམག་འཐབ་བྱེད་ཀྱི་དེའི་གྲ་སྒྲིག་ཡོད་རེད། ད་ག་ནང་བཞིན་གྱི་ཕི་ལི་པིན་སི་ནང་ལོགས་ལ་ཕི་ལི་པིན་སི་ལ་རྒྱ་ནག་དཀའ་ངལ་ཡོད་དུས་ཙམ་པ་ཕི་ལི་པིན་སི་གི་རྒྱབ་ལ་ཡ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་གང་ལྟར་མཉམ་མཐུན་བྱས་ནས་གང་ལྟར་རྒྱ་ནག་གིས་འདི་ལྷོ་ཤར་གྱི་མཚོ་གླིང་གི་ནང་ལོགས་ལ་རྒྱལ་ཁབ་འདི་ཚོ་གང་ལྟར་ང་ཚོས་བལྟས་ཡོང་པའི་སྐབས་ལ་ཡ། དམག་ཆེན་གཉིས་པའི་སྐབས་ལ་ཡ། དམག་ཆེན་ཆེན་པོ་ཞེ་པོ་ཅིག་བརྒྱབ་པའི་རྗེས་ལ། རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རང་བཙན་རག་བསྡད་ཡོད་རེད། དེ་རང་བཙན་རག་མཁན་རྒྱལ་ཁབ་དེ་གས་རྩོད་ཡས་དེ་དང་ང་ཚོ་ནང་བཞིན་རྩོད་ཡོད་མ་རེད། ང་ཚོ་ལས་ཞེ་དྲག་ཉུང་ང་རྩོད་ཡོད་རེད། དེ་ཡིན་ནའི་རང་བཙན་རག་ཡོད་རེད། དེ་རག་ཡས་དེ་དམག་ཆེན་ཆེན་པོ་གཅིག་བྱུང་བའི་སྐབས་ལ་ལྟ་གྲུབ་ཆེ་རུ་ཐེབས་ཕྱིན་བྱས་རེད་བ། བྱས་ཙང་ད་རེས་ཀྱི་ང་ཚོའི་གི་རྒྱ་ནག་གི་གནས་ཚུལ་དེ་བལྟས་ཙམ་པ་ཏན་ཏན་གྱི་ཟིང་ཆ་ཆེན་པོ་ཅིག་ཡོང་ཡས་ཡིན་པ་དང་། ཟིང་ཆ་ཆེན་པོ་དེའི་ནང་ལོགས་ལ་ཡང་ནི་ང་རང་ཚོའི་སྲིད་འཛིན་གྱི་ད་དམག་ཆེན་གསུམ་པ་ཡོང་གི་ཡོད་རེད། ཐེངས་མ་མང་པོ་གསུངས་ཚར་རེད། དམག་ཆེན་གསུམ་པ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གང་ལྟར་འཛམ་བུ་གླིང་གི་ནང་ལ་ཆབ་སྲིད་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དང་། དེའི་ནང་ལོགས་ལ་རྒྱ་ནག་རང་ཉིད་དཀྱིལ་ལ་ཚུད་བསྡད་པ་ཡིན་མཐོང་དུས་ཙམ་པ། བོད་པ་ཚོས་དེ་ལ་གོ་སྐབས་ཅིག་དང་། བོད་པ་ཚོས་དེ་ལ་ཡང་རེ་བ་དང་ཡིད་ཆེས་ཡོད་པ་ཅིག་མཐོང་གི་ཡོད་རེད་ད། ལྷག་པར་དུ་ང་འདྲ་བོ་ཅིག་གི་ཆབ་སྲིད་ཀྱི་ལས་འགུལ་ཞེ་པོ་བྱེད་མཁན་ཅིག་གིས་ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ཚོའི་ངོས་ནས་འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་ལོགས་ལ་ཞེ་པོ་ཅིག་ཚགས་ཚུད་པོ་བྱེད་ཡས་དང་། ཞེ་པོ་ཅིག་གི་ལས་འགུལ་ནུས་པ་ཆེན་པོ་ཡོང་དགོས་ཡས་དང་། ཞེ་པོ་ཅིག་གི་གྲ་སྒྲིག་ཡོང་དགོས་ཡས་དེ་གལ་ཆེན་པོ་ཞིག་རེད། དེ་འདྲས་ཀྱི་གྲ་སྒྲིག་བྱེད་ཡས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ད་རིང་གི་སྤྱི་འཐུས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ཏན་ཏན་གྱི་འགོ་ཁྲིད་ཐུབ་པ་བྱེད་ཡས་དང་། ཏན་ཏན་གྱི་ལས་འགུལ་སྣེ་ཁྲིད་ཐུབ་པ་བྱེད་ཀྱི་ཡིན། ད་དེ་ངས་སོ་སོའི་གི་སེམས་གཏིང་གི་གདེང་ཚོད་དང་། ཡིད་ཆེས་དང་། ད་ག་ནང་བཞིན་གྱི་མི་མང་ཚོས་རེ་བ་བྱས་པ་ཡིན་ན་བྱས་ཡོད་པ་ཞིག་རེད། ད་ཞུ་ཡས་ཀྱི་གནས་ཚུལ་འདི་འདྲས་རེད་པ་རེད། ད་ང་རང་ཚོ་ཕ་གིའི་ནང་ལོགས་ལ་ཡ་དེ། བཙན་བྱོལ་སྤྱི་ཚོགས་ལ་ངས་དེ་གིན་ཞུས་པ་ནང་བཞིན། གྲོས་ཚོགས་ཀྱི་ཚོགས་གཙོ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། གྲོས་ཚོགས་ཀྱི་ཚོགས་གཙོ་བྱེད་ཡས་ཀྱི་བསམ་བློ་དེ་ག་པར་སླེབས་ཡོད་ཟེར་ལབ་པ་ཡིན་ན། ང་འདྲ་བོ་ཅིག་གཞོན་ནུ་ཁ་ས་ང་འདྲ་བོ་ཅིག་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། འོས་འདེམས་བྱུང་བའི་ཉིན་མོ་དེ་ནས་ཚོགས་གཙོ་ཆགས་པ་ནས་བཟུང་སྟེ་གྲོས་ཚོགས་ནང་གི་གནས་སྟངས་དེ། སྔོན་མ་དང་མ་འདྲ་བ་དེ་འགྱུར་བ་ཞེ་པོ་ཐེབས་ཀྱི་རེད་དེ། ཡིན་ན་ཚོགས་གཙོ་བརྗེ་པོ་རྒྱག་ཡས་དེ་གནས་སྐབས་ཀྱི་འགྱུར་བ་ཞིག་རེད། ད་དེ་ལོ་གཉིས་ལོ་ལྔ་ཡིན་སྲིད་ཀྱི་རེད། དེ་གང་ཟག་གི་རེད་མ་གཏོགས་རེད་བ། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྱུར་བ་ཕྱིན་པ་ཞིག་མ་རེད་བ། བྱས་ཙང་ཕུགས་རྒྱང་རིང་པོའི་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་སྲ་བརྟན་གནས་དགོས་ཀྱི་ཡོད་པ་དང་། ལྷག་པར་དུ་མ་འོངས་པ་ལ་ཡང་དེ་འདྲའི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡང་དེ་འདྲའི་འཁྲུག་ཆ་དེ་འདྲའི་དང་ཟིང་ཆ་དེ་འདྲ་མ་ཡོང་ཡས། མ་འོངས་པ་བཙན་བྱོལ་སྤྱི་ཚོགས་དེ་གནས་ཐུབ་ཡས། མ་འོངས་པ་འཆམ་མཐུན་གྱི་ཐོག་ནས་གནས་ཐུབ་ཡས། མ་འོངས་པ་དཀའ་ངལ་ག་རེ་འཕྲད་པ་ཡིན་ན་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཡས་ཀྱི་སྤྱི་ཚོགས་ཅིག་བཟོ་དགོས་ཀྱི་ཡོད་ན། ངས་དེ་གིན་ཞུས་པ་ནང་བཞིན། གྲོས་ཚོགས་ཀྱི་སྒྲིག་གཞི་ལ་ཏན་ཏན་འགྱུར་བ་གཏང་དགོས་པ་རེད། ད་དེ་འགྱུར་བ་གཏང་དགོས་ཡ་དེ་སྔོན་མ་ནས་ཚང་མས་གསུང་གི་ཡོད་རེད། ད་ལྟ་ཡང་གསུང་གི་ཡོད་རེད། ང་རང་ཚོས་དཔེར་ན་འོས་ཤོག་བླུགས་པའི་སྐབས་ལ་ཡང་འགའ་ཤས་ལ་འོས་ཤོག་12་བླུགས་ཡས་ཡོད་པ། འགའ་ཤས་ལ་འོས་ཤོག་གཉིས་བླུགས་ཡས་ཡོད་པ། ད་ག་ནང་བཞིན་གྱི་ས་གནས་ཀྱི་དཔེར་ན་གྲོས་ཚོགས་ནང་ལོགས་ལ་གཟིགས་པ་ཡིན་ན་དགེ་འདུན་གྱི་བརྒྱ་ཆ་འདྲ་པོ་དེ་བརྒྱ་ཆ་27་དུ་ཡོད་པ། གྲོས་ཚོགས་ཀྱི་རྒྱུན་ལས་ཟེར་དུས་ཙམ་པ་གྲོས་ཚོགས་ཚོགས་འདུ་མ་ཚོགས་པའི་སྐབས་ཐག་གཅོད་ཚང་མ་རྒྱུན་ལས་གནང་གི་རེད། རྒྱུན་ལས་དེ་དཔེ་དབང་ཆ་ཆེན་པོ་ཡོད་རེད། རྒྱུན་ལས་ཀྱིས་ཨ་ནི་གྲོས་ཆོད་ཚོ་འཁྱེར་ནས་འགྲོ་གི་རེད་བ། ལོ་གང་ཙམ་ཅིག་ཁོང་ཚོ་ཡ་ག་རྡ་རམ་ས་ལ་བཞུགས་བྱས་ཨ་ནི་ལོ་སྤྱི་ཚོགས་ནང་གི་དཀའ་ངལ་ག་རེ་ཡོད་པ་དེ་གས་ཁོང་ཚོས་གཟིགས་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཧ་ལམ་བརྒྱ་ཆ་48་སྐུ་ཞབས་རེད། ཆོས་ལུགས་ཀྱི་སྤྱི་འཐུས། སྤྱི་འཐུས་ག་ཚོད་ཡོད་རེད། 11་ཡོད་ཀྱི་རེད། 11་ནས་ལྔ་ཆོས་ལུགས་སྤྱི་འཐུས་རེད། བྱས་ཙང་དེ་འདྲས་ཀྱི་འགྱུར་བ་མ་བཏང་བ་ཡིན་ན་མ་འོངས་པ་ལ་ཡ། དེའི་ནང་ལོགས་ལ་ཡ་ནི་གང་ལྟར་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ད་ལྟ་ངས་ཞུས་ཁ་སོར་སྤྱི་འཐུས་ད་ལྟ་གཉིས་ཡོད་རེད་དེ། ཡིན་གཅིག་མིན་གཅིག་བཞི་ལ་སྤར་དགོས་ཀྱི་ཡོད་རེད། ཁེ་ན་ཌ་ལ་སྤྱི་འཐུས་ཤིག་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་རི་ལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞན་པ་གཉིས་ག་ནས་བདམས་པ་ཡིན་ན་ཡོང་ཡ། དེ་འདྲས་ཀྱི་ནུས་པའི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཡ། བྱང་ཨ་རིའི་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་རྒྱུན་ལས་ནང་ལོགས་ལ་ངེས་པར་དུ་བསྡད་ཐུབ་པ་བྱེད་ཀྱི་ཡིན་ཁས་ལེན་གཅིག་ཞུ་དགོས་རེད། ཡིན་ནའི་རྒྱུན་ལས་ནང་ལ་བསྡད་ཡས་ལ་བཅའ་ཁྲིམས་ལ་འགྱུར་བ་འགྲོ་དགོས་རེད། འགྱུར་བ་འགྲོ་ཡས་ལ་ལོ་གཅིག་འགོར་སྲིད་ཀྱི་རེད། ལོ་གཉིས་འགོར་སྲིད་ཀྱི་རེད། ཡིན་ནའི་ངས་ལྟ་དུས་ཙམ་པ་དཔེར་ན་འདས་པའི་གི་སྤྱི་འཐུས་ཀྱི་ཚོགས་འདུའི་ནང་ལོགས་ལ་དེ་ལ་འགྱུར་བ་བཏང་ཡས་ཀྱི་གྲོས་འཆར་ཕེབས་ཡོད་རེད། ཡིན་ནའི་ཕྱིན་ཡོད་མ་རེད། འགྲོ་ཐུབ་ཡོད་མ་རེད། བྱས་ཙང་འདི་ལམ་ཁ་གཅིག་ཕྱིན་ཚར་བ་ཡིན་ན་མ་འོངས་པ་ངས་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན། རྒྱུན་ལས་ནང་གི་གནད་དོན་འདི་ཡང་ཆོས་ལུགས་ལ་འདི་འབྲེལ་བ་ཡོད་རེད་མ་གཏོགས་ཆོལ་ཁ་ལ་དམིགས་བསལ་གྱི་ཞེ་པོ་འབྲེལ་བ་མེད་བསྡད་པ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། རྒྱུ་མཚན་དྲངས་པ་ཡིན་ན། ལུང་དྲངས་པ་ཡིན་ན་འགྲོ་ས་ཡོད་དེ། ངས་ཅིག་ཕར་ཕྱོགས་ཀྱི་བསམ་བློ་མ་བཏང་རང་བཏང་རང་ཅིག་ག་རེ་ཟེར་རེད། བརྒྱ་ཆ་47། བརྒྱ་ཆ་50་མན་ཙམ་ཅིག་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཨ་ནི་རྒྱུན་ལས་ཀྱི་ཞབས་བཀྱག་དེ་ཟིན། ཨ་ནི་ཕྱི་རྒྱལ་ཡུ་རོབ་དང་བྱང་ཨ་རི་གི་སྤྱི་འཐུས་ཚོ་ལ་ཞབས་བརྟན་ཡང་མེད། ཐག་གཅོད་ཆེན་པོ་ཞེ་པོ་ཅིག་གི་དབང་ཆ་ཆེན་པོ་ཡོད་བསྡད་མཁན་གྱི་ཨ་ནི་སྒྲིག་འཛུགས་ཅིག་འདི་འདྲའི་གནས་སྟངས་ཆགས་ན་མ་འོངས་པ་ང་རང་ཚོ་སྒྲིག་འཛུགས་ཁོ་རང་ཅིག་ག་རེ་ཟེར་སྲ་བརྟན་གནས་ཡ་ལ་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་བྱས་ཙང་བྱང་ཨ་རིའི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། བྱུང་། ཚོགས་གཙོའི་ཞབས་སྟེགས་ལ་ང་ལས་འཇོན་པ་དང་ང་ལས་རེད་བ། ཐུགས་ཁུར་ཆེ་ཡོད་པ་ཡིན་ན་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཞུས་བྱས་རེད་བ། རྒྱུན་ལས་ནང་ལ་བསྡད་ཐུབ་པ་བྱེད་ཀྱི་ཡིན། སྤྱི་འཐུས་ཀྱི་དེ་འདྲའི་གནས་ཚུལ་བྱས་ཙང་ད། གནས་ཚུལ་འདི་གས་འདི་ཧེ་ན་ངས་གནས་ཚུལ་ད་ཞུ་ཡས་ཀྱི་གཙོ་བོ་འདྲ་བོ་ཅིག་གཙོ་ཆེ་ཤོས་དེ་ད་དེ་ལས་ལྷག་ག་ཅིག་ག་རེ་དཔེར་ན་བྱང་ཨ་རིའི་ནང་ལོགས་ལ་ཧ་ད། ས་གནས་མང་པོ་ལ་ཡང་ཚོ་སྐད་ཆ་དྲིས་པའི་སྐབས་ལ་ཡ། སྤྱི་བཏང་དཀའ་ངལ་དེ་གཅིག་པ་གསུང་གི་རེད། ཕ་མ་ཚོ་མང་ཆེ་ལ་ཡ་སྤུ་གུ་ཚོ་གསོ་སྐྱོང་བྱེད་ཡ་དང་ལྷག་པར་དུ་སྤུ་གུ་ཁ་སོ་རེད། ཆེན་པོ་ཆགས་ནས་ལོ་13 14 15་སླེབས་པའི་སྐབས་ལ་ཨ་ནི་ད་ཅིག་གནས་སྟངས་དེ་ཞེ་པོ་ཅིག་འགྱུར་བ་འགྲོ་གི་ཡོད་པ། དེའི་བར་མཚམས་ལ་གི་དུས་ཚོད་དེ་ལ་ད་གང་ལྟར་ག་རེ་བྱེད་དགོས་རེད། ཕ་མས་ག་རེ་བྱེད་དགོས་རེད། ང་རང་ཚོ་དེ་སྤྱི་མཐུན་ཚོགས་པས་ག་རེ་བྱེད་ཐུབ་འདུག་དེ་ལ་ཡ་ཨ་ནི་ཤུགས་རྒྱག་ཡས་ཅིག་ཕ་ནས་ག་རེ་ཡོང་གི་འདུག་གསུང་ཡས་དེ། ད་ལྟ་བལྟས་པ་ཡིན་ན་རེད་བ། སྤྱིར་བཏང་ང་ཚོ་ཁག་ཡོད་མ་རེད། བྱང་ཨ་རི་ལ་ཡོད་པ་དེ་གས་དེ་ཕྱོགས་གཅིག་ནས་ད་ཕེབས་ནས་ལོ་མང་པོ་ཕྱིན་ཡོད་ཀྱི་རེད་དེ། ཡིན་ན་སྤྱི་ཚོགས་ཀྱི་ནུས་པ་དང་སྤྱི་ཚོགས་ཀྱི་གོང་བུ་འདྲ་བོ་བྱས་ན་དུས་ཚོད་ཞེ་པོ་ཕྱིན་མེད་པ་ཡིན་ཙང་། ཕྱིན་མེད་པ་ཡིན་ཙང་ང་རང་ཚོ་ཡིན་ན་གོམས་གཤིས་མེད་པའི་ཐོག་ནས་ཨ་ནི་རྒྱ་གར་ལ་ཡུན་རིང་པོ་ཅིག་གཞན་བརྟེན་གྱི་བསམ་བློ་འདྲ་བོ་ཅིག་ཡིན་པ་ཡིན་ཙང་རེད། ཡིན་ན་ད་ལྟ་བལྟས་པ་ཡིན་ན། དཔེར་ན་མི་ནི་སོ་ཊ་ལ་བལྟས་པ་ཡིན་ནའི་རེད། ཁེ་ན་ཌ་ལ་བལྟས་པ་ཡིན་ནའི་རེད། ནིའུ་ཡོག་བལྟས་པ་ཡིན། འདི་གས་དེ་ག་རེ་ལྟ་ཐུབ་རེད་ཟེར་ན། དེ་བོད་པ་མང་པོ་ཡོད་རེད་བ། བོད་པ་མང་པོ་བྱས། བོད་པ་མང་པོ་ཡོད་དུས་ཙམ་པ་ཨ་ནི་ཕ་གིའི་ནང་ལོགས་ལ་ཡ་སློབ་གྲྭ་དང་ད་ག་ནང་བཞིན་ཁེ་ན་ཌ་ལ་རྒན་གསོ་ཁང་དང་ད་ག་ནང་བཞིན་གྱི་མི་ནི་སོ་ཊ་ལ་ཡ་ཅར་ཊར་སི་ཀུལ་ཡོང་སྟངས་དང་དེ་ཚོ་བལྟས་ཡོང་དུས་ཙམ་པ། དངོས་གནས་ཀྱི་ས་གནས་ལ་ཡ་སོ་སོའི་རེད་བ། དོ་ཁུར་གནང་བ་ཡིན་ན། དེ་འདྲས་ཀྱི་དམིགས་བསལ་གྱི་སློབ་གྲྭ་དང་། དེ་འདྲས་ཀྱི་དམིགས་བསལ་གྱི་རྒན་གསོ་ཁང་དང་། དེ་འདྲས་ཀྱི་དམིགས་བསལ་གྱི་ཅིག་གཞོན་སྐྱེས་ཚོ་ལོ་13 14 15 16 17་དེ་ཚོ་ལ་ཡ་བོད་པའི་གཞོན་སྐྱེས་རྒྱུད་ལ་ཆོས་དང་རིག་གཞུང་ཡོང་ཡས་ཀྱི་ས་བོན་འདྲ་བོ་ཅིག་ཡོད་བསྡད་པ་དེ་རེད་ཤག་ད་དེའི་སྒང་ལ་ཨ་ནི་ང་ཚོ་ད་དཔེར་ན། བཀའ་ཤག་ལ་བཀའ་འདྲི་ཞུས་པ་ཡིན་ནའི་རེད། ཤེས་རིག་ལ་ཞུས་པ་ཡིན་ན་མཐུན་འགྱུར་གནང་དགོས་ད་གསུང་གི་རེད་དེ། ཡིན་ན་བཀའ་ཤག་དང་འདི་གི་ད་འདི་ག་ཚོད་གནང་ཐུབ་ཀྱི་ཡོད་མེད། ག་ཚོད་ཁྱབ་ཐུབ་ཀྱི་ཡོད་མེད། ང་ཚོ་ད་འདི་ཡང་དཔྱད་པ་ཁག་ཁག་ཅིག་རེད་བ། ཡིན་ན་དེ་མ་ཡིན་པའི་ལམ་ཁ་གཞན་པ་ཅིག་གི་བརྒྱུད་ནས། དཔེར་ན་འདི་བསམ་གྱི་ཡོད། ངའི་བསམ་པ་ལ། འདས་པའི་ལོ་60་ནང་ལོགས་ལ་རེད་བ། གཞོན་སྐྱེས་གསོ་སྐྱོང་བྱེད་ཡས། སྤུ་གུ་ཆུང་ཆུང་དམར་འབྱར་ནས་བཟུང་བྱས། འཛིན་གྲྭ་12། འཛིན་གྲྭ་12་ཀྱི་གཞུག་ལ་མཐོ་རིམ་སློབ་གྲྭ་ལ་འཛིན་སྐྱོང་སུས་བྱས་ཡོད་རེད་བསམ་ན་རེད་བ། མང་པོ་བྱས་པའི་ནང་ནས་མང་ཤོས་དེ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་གཉིས་བྱས་ཡོད་རེད། བོད་ཕྲུག་ཁྱིམ་སྡེ་གི་དཔེར་ན་TCV་ཟེར་གྱི་རེད་བ་ང་ཚོ། TCV་དེ་ལྟ་བུ་ཞིག་ཁྲི་ཕྲག་མང་པོ་ཅིག་གནང་ཡོད་ད། ད་ད་ལྟ་TCV་གི་གནས་སྟངས་ག་རེ་ཡོད་ཟེར་ན། བོད་སློབ་འཛིན་ཚོགས་ཀྱི་སྤྱི་བཏང་སློབ་གྲྭ་རེད། མ་སུ་རི་རེད། ད་ལྷག་པར་དུ་TCV་དེ་ཡས་དེ་སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་མང་པོ་སྒོ་ཐེབས་ཀྱི་ཡོད་རེད། མ་འོངས་པ་ལ་དེ་ད་དུང་ཉུང་རུ་འགྲོ་ཡས་རེད། ད་ཕ་གའི་སློབ་གྲྭ་བྱས་ནས་འདི་ནས་སྤུ་གུ་བཏང་ཡས་ཀྱི་གནད་དོན་ཅིག་ན་ནིང་བྱུང་བ་སྔོན་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད་བ། དཔེར་ན་ལོ་བ་TCV་ལ་ཁོང་ཚོས་ཆ་རྐྱེན་བསྐྲུན་གྱི་ཡིན། བཏང་ཤོག་གསུངས་དུས་ཙམ་པ་གང་བྱས་འདི་ནས་བཏང་མ་ཐུབ་ནས་ཕ་ག་ཡང་སྒོ་རྒྱག་པ་ཁེལ་བ་རེད་ད། འདི་དང་ད་ག་ཚོད་མ་འོངས་པ་ལ་ཡང་ང་ཚོ་དེ་བྱང་ཨ་རིའི་ཁུལ་ལ་ཡང་དེ་འདྲས་ཀྱི་ད་ག་ཚོད་རེད། ཆ་རྐྱེན་ག་རེ་རེད་ཟེར་ད་ཡང་བསྐྱར་བགྲོ་གླེང་བྱེད་ཀྱི་རེད། ཡིན་ན་འདི་ལ་དངོས་གནས་ཀྱི་ག་ཚོད་འདས་པའི་ཉམས་མྱོང་དང་བལྟས་པ་ཡིན་ན། བུ་གསོ་ཁང་TCV་ལྟ་བུ་ཅིག་གི་དཔེར་ན་ཨ་མ་རྗེ་བཙུན་པད་མ་ལགས་ལྟ་བུ་ཅིག་ད་སྐུ་ཚེ་གཅིག་ཆ་ཚང་ད་ག་རང་བཏང་བ་རེད། TCV་དང་མ་སུ་རི་ལྟ་བུ་དེ་ཚོ་ཁོ་རང་གི་ཚོགས་པ་ད་ག་རང་གི་དམིགས་ཡུལ་ཁོ་རང་ལ་ད་ག་རང་སློབ་སྦྱོང་གནང་ཡ་སྤྲད་པ་ཡིན་དུས་ཙམ་པ་དེ་ཚོ་ལ་ཏན་ཏན་བཀའ་མོལ་ཞུས་ནས་ཞུ་གཏུག་བྱས་ནས་རེད་བ། དཔེར་ན་TCV་འདྲ་བོ། མ་སུ་རི་ཁྱིམ་སྡེ་འདྲ་བོ། དེའི་ནང་ལྷག་པར་དུ་TCV་ཁོ་རང་ཚོ་སློབ་གྲྭ་དེ་གའི་འཛིན་སྐྱོང་བྱེད་ཡས། འཛམ་བུ་གླིང་ལ་ཡ་ཕར་རོགས་སྐྱོར་ཞུ་ཡས། ད་ག་ནང་བཞིན་གྱི་སྤུ་གུ་གསོ་སྐྱོང་བྱེད་ཡས་ཀྱི་ཡུན་རིང་པོ་གསོ་སྐྱོང་བྱེད་ཡས་ཀྱི་དེ་འདྲའི་ཉམས་མྱོང་ཡོད་པ་ཡིན་ཙང་། དེ་འདྲས་ཀྱི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་བྱང་ཨ་རིའི་ནང་ལོགས་ལ་ཡ་ཏན་ཏན་ལམ་ཁ་ཡོད་རེད་བསམ་གྱི་འདུག་ངས་བསམ་པ། དེ་ཚོ་ལམ་ཁ་ཡོད་རེད་བསམ། སྐད་ཆ་བྱེད་ས་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ཐབས་ལམ་མང་པོ་དེ་ཡོད་རེད་དེ། ཡིན་ན་དེ་ཚོའི་ཐབས་ལམ་དེ་གས་དེ་ལམ་ལྷོང་ཕྱིན་པ་ཡིན་ན་ཐབས་ལམ་ནུས་ཤུགས་ལྡན་པ་ཡིན་པ་དང་། དེ་ང་ཚོའི་སྡེ་བ་ལ་ཡ་ཅིག་འགྱུར་བ་ཆེན་པོ་འགྲོ་ཡས་ཀྱི་ཆ་རྐྱེན་ཅིག་སྤྲོད་ཀྱི་ཡོད་ཙང་། གནད་དོན་གཅིག་འོ་དེ་བསམ་གྱི་ཡོད། གནད་དོན་གཉིས་པ་ཅིག་ད་ནས་མཐའ་མ་དེ་རྣམ་པ་ཚོ་ལ་ཡ་གླེང་མོལ་མ་ཞུས་པའི་སྔ་དྲོ་ལ་ཡ། མཐའ་མ་ཅིག་གཞོན་སྐྱེས་དེ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་པའི་སྐབས་ལ་ལྷག་པར་དུ་གཞོན་སྐྱེས་དེ་གས་དེ་ཨ་ནི་དེ་ཁ་སོ་རེད། མ་འོངས་པའི་འགོ་ཁྲིད་ཡོང་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད། གཞོན་སྐྱེས་མ་འོངས་པའི་འགོ་ཁྲིད་བཟོ་ཡ་ལ་ང་ཡང་ཉམས་མྱོང་གི་ཐོག་ནས་སྤྱིར་བཏང་ང་ཚོས་ད་ག་སོ་རེད། བསླབ་བྱ་རྒྱབ་ཡ་དང་བཀའ་སློབ་གནང་ཡ་དང་དེ་ཚོ་ད་གལ་ཆེན་པོ་རེད་དེ། ཡིན་ན་གལ་ཆེ་ཤོས་དེ་མཉམ་ཞུགས་བྱེད་ཡ་དེ་རེད་ཤག་ལས་ཀ་ག་རེ་བྱེད་པ་ཡིན་ན་གཞོན་གཞོན་ཁྲིད་འགྲོ་ཡ་དེ། དཔེར་ན་གཞོན་ནུ་ལྷན་ཚོགས་སྔོན་མ་ལས་འགུལ་བྱས་པའི་སྐབས་ལ་ཡ། ལས་འགུལ་སྐབས་ལ་མཐོ་རིམ་སློབ་གྲྭའི་ཕྲུ་གུ་ཚོ་ཡིན་གཅིག་མིན་གཅིག་ཁྲིད་ཀྱི་ཡོད་རེད་ད། ཡིན་ན་ཁོ་ཚོ་ལས་འགུལ་ལ་ཐེངས་མ་གཅིག་ཕྱིན། ཐེངས་མ་གཉིས་ཕྱིན། ཐེངས་མ་གསུམ་ཕྱིན་དུས་ཙམ་པ་ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་སྒེར་གཅིག་གིས་ཨ་ནི་རྒྱལ་ཁབ་ཅིག་གི་འཐབ་རྩོད་ལ་ནུས་པ་ཐོན་གྱི་འདུག་བསམ་བསམ་འདྲ་བོ་དེ་འདྲས། བྱས་ཙང་ང་ཚོ་དཔེར་ན་བྱང་ཨ་རི་འདྲ་བོ་ཡིན་ན་ཨ་རི་དེ་གཞོན་སྐྱེས་དེ་གས་དེ་ལ་ཡ། མ་འོངས་པ་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཡིན་ན་རེད། ཆོས་ཀྱི་ལས་འགུལ་ཡིན་ན་རེད། དེ་མ་ཡིན་པའི་ལས་འགུལ་དེ་གས་ལ་མཉམ་ཞུགས་བྱས་ཀྱང་ཁོ་རང་ཚོ་ལ་ཟླ་བ་དང་ལོ་གི་རྗེས་ལ། ལོ་འདིའི་ནང་ལ་ལས་ཀ་འདི་འདྲས་ཅིག་བྱས་པ་དེ་ང་ཚོས་བྱས་པ་ཡིན་ཟེར་ཡ་གི་ནུས་པ་དང་ཡིད་ཆེས་སླེབས་དུས་ཙམ་པ་ཏན་ཏན་གྱི་ཁོང་ཚོ་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་ཡོང་ཡ་དང་ལས་འགུལ་མཉམ་ཞུགས་ཡོང་ཡ་གི་ད་གོམ་པ་ཆེ་ཤོས་རུ་རྒྱབ་ཐུབ་ཀྱི་རེད་བསམ་གྱི་ཡོད། འདི་འདྲས་ཀྱི་ངོ་བོའི་ཐོག་ནས་ང་རང་གལ་སྲིད་ལྷོ་བྱང་ཨ་རིའི་སྤྱི་འཐུས་འོས་འདེམས་བྱུང་བ་ཡིན་ན། བྱང་ཨ་རིའི་གི་གཞོན་སྐྱེས་ཚོ་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ན་རེད། ཤེས་རིག་གི་ལས་འགུལ་ཡིན་པ་རེད། དེ་འདྲའི་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡས་ཀྱི་ཐབས་ལམ་དང་ལས་འགུལ་འདྲ་མ་འདྲ་རྩོམ་བྱས། གང་ལྟར་སྙིང་པོ་འདྲ་བོ་དེ་བྱང་ཨ་རིའི་ནང་ལོགས་ཀྱི་བོད་མི་ཚོའི་གནས་སྡོད་ཀྱི་ཚགས་ཚུད་ཡོང་ཡས་དང་། ད་ག་ནང་བཞིན་གྱི་གཞོན་སྐྱེས་འཚར་ལོངས་བྱེད་ཡས་ཀྱི་ཆ་རྐྱེན་མང་པོ་བསྐྲུན་ཐུབ་ཡས་དང་། ཨ་ནི་གཞོན་སྐྱེས་ལོ་ན་སོན་པ་འདི་གས་དེ་མ་འོངས་པའི་འགོ་ཁྲིད་ཡོང་ཐུབ་ཡས་ཀྱི་ཆ་རྐྱེན་བསྐྲུན་ཐུབ་ཡས་ལ་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན་ལ། སེམས་ཀྱི་ནང་ལ་རག་སྡོད་ཀྱི་འཆར་གཞི་ཡང་ཡོད་བསྡད་པ་ཅིག་ཡིན་ཞུ་ཡས་ཡིན། བྱས་ཙང་ད་ལྟ་ངས་དེ་ག་རེ་ཟེར་དགོས་རེད། ཐོག་མར་ངོ་སྤྲོད་ཀྱི་མར་ཞུ་ཡས་དེ་དེ་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་དོགས་འདྲི་ཡིན་ན་རེད། དྲི་བ་ཡིན་ན་རེད། ཨ་ནི་དགོངས་ཚུལ་གསུང་ཡས་ཀྱི་གོ་སྐབས་དེ་ཕུལ་གྱི་ཡིན། བཀའ་བཀྱོན་མ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ།